བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་5་པའི་ཚེས་པ་28་དང་། ཕྱི་ལོ་2014་ལོའི་ཟླ་བ་7་པའི་ཚེས་པ་24། གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལེ་ཚན་འདིའི་ནང་། བོད་མིའི་ཚོང་ལས་སྡེ་ཚོགས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཚོང་དོན་ཆེད་ལས་པ་གང་མང་མང་སྐྱེད་སྲིང་གནང་ཐབས་སུ། རྒྱལ་སྤྱིའི་ཚོང་ལས་མཁས་པའི་མི་སྣ་ཁག་ཅིག་ཆེད་མངགས་གདན་ཞུ་གིས་ཚོང་དོན་དང་འབྲེལ་བའི་ཟབ་སྦྱོང་གནང་འདུག། བོད་དེ་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཧ་ཅང་སྐྱོ་བོ་གྲས་ལ་ཡིན་པ་འཁོད་འདུག་པ་བཅས། ད་རིང་གི་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་ཚོང་ལས་སྡེ་ཚོགས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཚོང་དོན་ཆེད་ལས་པ་གང་མང་མང་སྐྱེད་སྲིང་གནང་ཐབས་སུ། རྒྱལ་སྤྱིའི་ཚོང་ལས་མཁས་པའི་མི་སྣ་ཁག་ཅིག་ཆེད་མངགས་གདན་ཞུ་གིས་ཚོང་དོན་དང་འབྲེལ་བའི་ཟབ་སྦྱོང་གནང་བཞིན་ཡོད་པ་རེད། ཟབ་སྦྱོང་བཞུགས་སྒར་རྡ་ས་མེག་ལོ་གན་ཇིར་འཚོགས་པ་དང་། དུས་ཡུན་ཉིན་གྲངས་2་རེད་འདུག། ཚོང་དོན་དང་འབྲེལ་བའི་ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཧི་མ་ཅལ་ཡུལ་སྐོར་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཞོན་ཝི་ཇེ་སིང་མང་ཁོ་ཊི་ཡ་དང་། དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་བཅས་ཕེབས་གནང་ཡོད་པ་རེད། ཟབ་སྦྱོང་སྤྲོད་མཁན་ནི་ཡོ་རོབ་མཐུན་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཚན་པའི་ཚོགས་མི་ཞིག་དང་། གཞན་ཡང་ཡོ་རོབ་གྲོས་ཚོགས་ནང་གི་པོ་ལན་སྲིད་འཛིན་མཆོག་གི་ཕྱག་རོགས་ཤིག། དེ་བཞིན་སི་ཀོ་ཊི་ལན་ནས་དངུལ་ཁང་ལྷན་ཚོགས་ཀྱི་ཚོགས་མི་སོགས་ཡིན་འདུག། ཕྱི་ལོ་2005་ལོར་གསར་འཛུགས་བྱས་པའི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་དམིགས་ཡུལ་གཙོ་བོ་དེ་བོད་པ་ཚོང་པ་ཡོངས་ཀྱི་སྐུ་ཚབ་མཚོན་པའི་ཐོག་ནས། གཞུང་སྒེར་གཉིས་ཀྱི་ཚོགས་པ་ཁག་དང་འབྲེལ་ལམ་ཁེ་ཕན་བསྐྲུན་ཐབས་དང་། བོད་མི་ཚོང་པ་དང་རྒྱལ་སྤྱིའི་ཚོང་དོན་སྒྲིག་འཛུགས་བར་འབྲེལ་ལམ་འཛུགས་རྒྱུ། དེ་བཞིན་སྒྲིག་ཁོངས་སུ་མེད་པའི་བོད་མིའི་ཚོང་ལས་གཞི་རྒྱ་ཆུང་བ་ཁག་སྒྲིག་འཛུགས་ལྡན་པའི་ཚོང་ལས་ནང་འཛུལ་ཐུབ་རྒྱུར་ལམ་སྟོན་དང་རོགས་སྐྱོར་བྱ་རྒྱུ་སོགས་ཡིན་པ་རེད། MIC་ཞེས་པའི་རྒྱལ་སྤྱིའི་གསར་འགྱུར་ལས་ཁང་ནས་རྒྱལ་སྤྱིའི་སྤྱི་ཚོགས་ནས་སྣང་མེད་འཇོག་ཐབས་མེད་པའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་ཁག་དགུའི་མིང་ཐེར་འདོན་གནང་འདུག་པའི་ཁོངས་སུ། བོད་དེ་གཅིག་ཡིན་པ་བཀོད་འདུག། གསར་འགྱུར་ལས་ཁང་དེ་ནས་གསར་འགོད་པ་པེ་ཊི་རིག་ཌི་ཧན་ཟེར་བས་དེང་སྐབས་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་འོག་ནས་མནར་གཅོད་མྱོང་བཞིན་པའི་གནས་ཚུལ་མང་པོ་ཞིག་བྱུང་བཞིན་ཡོད་ཀྱང་། གནས་ཚུལ་དེ་དག་ཁ་ཡ་མ་བྱས་པར་གསར་འགྱུར་ཁག་གི་འགོ་བརྗོད་དུ་ཡང་སླེབས་ཀྱི་མེད་པ་གསུངས་ཤིང་། གནས་ཚུལ་དེ་ཚོའི་ཐོག་ཚང་མས་དོ་སྣང་བྱེད་དགོས་པ་བཀོད་འདུག། ཁོང་གིས་རྒྱ་ནག་གཞུང་ནས་བོད་དང་ཤིན་ཅང་མི་རིགས་གཉིས་ཀྱི་རིག་གཞུང་དང་ཆབ་སྲིད་ཀྱི་རང་དབང་ལོངས་སུ་སྤྱོད་རྒྱུར་དམ་དྲག་བྱས་དང་བྱེད་བཞིན་པ་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་གཏོང་བཞིན་པ་མ་ཟད། བོད་མི་རིགས་རྩ་མེད་གཏོང་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་བཅས་ལ་བརྟེན་ནས། བོད་མི་ཚོས་ལས་འགུལ་སྣ་ཚོགས་སྤེལ་བཞིན་ཡོད། ལྷག་པར་དུ་རྒྱ་ནག་གཞུང་ནས་བོད་དང་ཤིན་ཅང་གཉིས་ཀྱི་མི་རིགས་ཐོག་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་གྱིས་ཡུན་རིང་དུས་བཀག་བཙོན་འཇུག་དང་། གསང་ཉུལ་བྱས་པ། ཞི་རྒོལ་ལ་ཉེས་འཛུགས་དང་དམ་དྲག་སོགས་བྱས་དང་བྱེད་བཞིན་ཡོད་པ་འཁོད་འདུག། དེ་ནས་གཤམ་ལ་ཉེ་ལམ་ལ་དྭགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33་པ་བསྩལ་བའི་སྐབས་སུ། མ་ཎི་ཡིག་དྲུག་གི་གོ་དོན་འགྲེལ་བརྗོད་བསྩལ་བ་བསྐྱར་དུ་གཟིགས་འབུལ་ཞུ་གི་ཡིན། དེ་ཡང་ད་ངས་སྒྲོལ་དཀར་ཚེ་དབང་གི་སྔོན་ལ་སྒྲུབ་པ་བྱེད་ཡ་དེ་སྐར་མ་15་20་འགོར་གི་རེད། ས་དེའི་རིང་དེ་ནམ་རྒྱུན་ཡང་ད་སྒྲོལ་མའི་ཨེ་ནི་ཡི་གེ་10་པ་འདོན་བསྡད་ཡ་ཅིག་བྱེད་ཀྱི་ཡོད། ད་དེ་རིང་དེ་མི་ཚོགས་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས། མི་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་ད་ཡོད་བསྡད་པ་ཡིན་དུས་ཙང་ནས། དེར་ང་ཚོ་སྤྱི་རིམ་རང་བསམ་བློ་བཏང་ནས་མ་ཎི་ཞིག་བསགས་ཀྱི་ཡིན་ན། མི་འབུམ་གཅིག་དང་ཕྱེད་ཀ་ཙམ་དེ་མི་རེ་རེས་ཆུ་ཚོད་སྐར་མ་15་20་རིང་ལ་ཡ་མ་ཎི་བསགས་བསྡད་ན་ཕལ་ཆེར་མ་ཎི་སྟོང་ཕྲག་རེ་འགྲོ་གི་རེད། ས་དེ་བྱེད་དུས་མ་ཎི་དུང་ཕྱུར་གཅིག་ལྷག་ཅིག་ཡོང་ཐུབ་ཡ་ཞིག་འདུག་ག། ད་འདི་ང་ཚོ་སྔོན་གྱི་ཨེ་ནི་བླ་མ་གོང་མ་ཚོའི་གསུང་རྒྱུན་ལ་ཡ། མ་ཎི་བགྲངས་ནས་ཚེ་སྒྲུབ་བྱེད་ཀྱི་ཡོད་ཟེར་ཡ། མ་ཎི་བགྲངས་ནས་དབང་སྡུད་བྱེད་ཀྱི་ཡོད་ཟེར་ཡ། མ་ཎི་བགྲངས་ནས་ཨེ་ནི་གཡང་སྒྲུབ་བྱེད་ཀྱི་ཡོད་ཟེར་ཡ་ཧ་ལམ་ཡོད་མ་རེད། དོན་གྱིས་ད་ཡོང་ཐུབ་ཀྱི་རེད། ཡིན་ནའི་ད་ལྷག་པའི་ལྷ་ཡི་ཅིག་རྣམ་འགྱུར། སྐུ་ཡི་རྣམ་འགྱུར། ཅིག་དགོས་པ་བྱེ་བྲག་པ་གཅིག་གི་ཐོག་ནས་སྐུ་ཡི་རྣམ་འགྱུར་བསྟན་ཡོང་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་སྙིང་རྗེའི་ལྷ་རེད། སྤྱིར་སྒྲོལ་མ་དང་། ཨ་ནི་གཅིག་གི་ཚེ་དཔག་མེད་དང་ཀུ་རུ་ཀུ་ལི་དང་ཅིག་དེ་ཚོ་ཚང་མ་ལོ། སྐུ་བཞིའི་བདག་ཉིད་ཤ་སྟག་རེད། ཁོ་ཡིན་ནའི་ཁོ་དགོས་དབང་གིས་ཨེ་ནི་སྐུ་ཡི་རྣམ་འགྱུར་བསྟན་ཡ་དེ་འཕགས་པ་འཇམ་དཔལ་དབྱངས་ཨེ་ནི་མཁྱེན་པའི་རང་གཟུགས། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་རང་གཟུགས་གསུང་གི་འདུག་བ། ཨ་ནི་ང་རང་ཚོ་བོད་གངས་ཅན་ཆ་བཞག་ན། ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་མར་འདུག་བལྟས་པ་ཡིན་ན་ཡང་། འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་ལས་འབྲེལ་ཡོད་པ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྷ་སྐལ་ཟེར་ནས་ང་ཚོ་ཡོངས་སུ་གྲགས་བསྡད་པ་དེ་འདྲ་རེད། ད་དེ་རིང་ཁ་སང་དུས་ཚོད་ང་རང་ཚོ་ད་འདས་པའི་ལོ་ཅིག་60་ལྷག་རིང་ལ་ཡ་གང་ལྟར་ཅིག་ང་ཚོ་ད་གང་ལྟར་ང་རང་ཚོ་དགའ་མིན་དགའ་མདོག་གི་སྐད་ཆ་མིན་པ། འཛམ་བུ་གླིང་ཀུན་གསལ་གྱི་ང་ཚོ་དཀའ་ངལ་ཅིག་གི་ཐོག་ལ་ཡ་ད་བསྡད་དེ་ཡོད་རེད། སྡུག་ས་ནས་བཤད་པ་ཡིན་ན། ལོ་རྒྱུས་ཡོད་པའི་ལོ་རྒྱུས་དང་རིག་གཞུང་ཡོད་པའི་བོད་མི་རིགས་རིག་གཞུང་དང་བཅས་པ་ཆག་དང་འཇིག་གི་མཚམས་ལ་ཡ་སླེབས་བསྡད་པ་ཅིག་ཆགས་བསྡད་དུས་ཙ་ནས། ད་ང་རང་ཚོའི་མཐོང་ཆོས་ཀྱི་མིའི་རྣམ་དཔྱོད་ཀྱི་ཐོག་ནས་སོ་སོའི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་འདི་ཡིན་ཏེ་གང་ལྟར་མིན་ཅིག་གནས་ཐུབ་པ་ཅིག་གིས་ང་ཚོ་འབད་བརྩོན་བྱེད་དགོས་ཀྱི་རེད་ལ། དེ་དང་ཆབས་ཅིག་ཨ་ནི་ང་ཚོ་འཚེ་བ་མེད་པའི་ལམ་ལ་བརྟེན་ནས། སྙིང་རྗེའི་ཉམས་ལེན་དང་འབྲེལ་བའི་ཐོག་ནས་ང་ཚོ་བདེན་དོན་རྩོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། འཕགས་པ་སྤྱན་རས་གཟིགས་ཀྱིས་མཚོན་པའི་རྒྱལ་བ་སྲས་དང་བཅས་པ་དགྱེས་པ་སྐྱེ་ཡག་ཅིག་གིས་དགྱེས་པ་སྐྱེ་ཡག་ཅིག་གིས་ང་ཚོས་བྱ་ཐབས་བྱེད་ཀྱི་ཡོད་རེད། རང་གི་ཕྱོགས་ལ་ཆགས་པ། གཞན་གྱི་ཕྱོགས་ལ་སྡང་བ་དེ་མེད་པ་བྱས། ཚང་མ་ལ་ང་ཚོ་མི་གཅིག་པ་རེད་བསམ་པའི་འདུ་ཤེས་ཀྱི་ཐོག་ནས། ཀུན་ལ་ཕན་པ་ཅིག་གིས་ད་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། དེ་བདེན་པ་འདུག་བ། ད་བདེན་པའི་ནུས་པ་ཅིག་ཡོད་བསྡད་པ་འདི། བདེན་པ་བརྡར་བྱས། ཨ་ནི་མཆོག་གསུམ་གྱི་ཐུགས་རྗེ་བསྐུལ་ཡ་ཟེར་མཁན་དེ། ནམ་སང་ནུས་པ་ཐོན་ནས་མ་ཐོན་ནས་ཕུན་སུམ་ཚོགས་པའི་ཡན་ལག་ཅིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འདིར་དེ་བོད་ཁ་བ་གངས་ཅན་གྱི་ཨ་ནི་ལྷག་པའི་ལྷ་སྐལ། རྒྱལ་ཀུན་སྙིང་རྗེའི་རང་གཟུགས། འཕགས་མཆོག་ཕྱག་ན་པདྨོའི་གཟུངས་སྔགས་ཡིག་དྲུག་ང་ཚོ་གཅིག་བསགས་ཀྱི་ཡིན་ན། ཡང་མི་མང་པོ་གཅིག་གིས་ཅིག་བསམ་པ་གཅིག་སྒྲིལ་གྱི་ཐོག་ནས་བསགས་ཀྱི་ཡིན་ན་སྒེར་གྱི་སོ་སོ་ལ་ཕན་གྱི་རེད་ལ་སྤྱི་ལ་ཡིན་ནའི་ཕན་ཐོགས་ཅིག་ཡོང་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་མ་ཎི་བསགས་ན་བསམ་དྲན་སོང་། མ་ཎི་བསགས་དུས་ཙང་ནས་མ་ཎིའི་དོན་དག་བསམ་བློ་འཁོར་བའི་ཐོག་ནས་མ་ཎི་བསགས་ན་ཡག་པོ་ཡོད་རེད། མ་ཎི་དོན་དག་མ་ཤེས་པ་བྱས། ཨེ་ནི། ཕྱི་རྒྱལ་སྐད་ཅིག་བཤད་ཀྱི་ཡོད་པའི་བཟོ་འདྲ་ཅིག་ཕྱིན་པ་ཡིན་ནའི་དགོས་པ་གང་ཡང་མི་འདུག་ག་ཨ་ཁུ་ནེ་ཙོས་མ་ཎི་བགྲངས་པའི་བཟོ་འདྲ་བྱས་ནས་དགོས་པ་གང་ཡང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་མ་ཎི་ཡིག་དྲུག་ས་བོན་ཧྲཱིཿ་བསྣན་པ་ཡིན་ན་མ་ཎི་ཡིག་བདུན། ནམ་རྒྱུན་ཡོངས་གྲགས་ལ་མ་ཎི་ཡིག་དྲུག་ཟེར་རེད། ད་དེ་ཡི་གེ་དྲུག་འདི་གི་ད་དོན་དག་དེ་དང་པོ་དེ་ཨོཾ་ཟེར་ཡག་གི་ཨོཾ་དེ་ཨེ་ནི་ག་ད་དོན་དག་མང་པོ་ཞེ་པོ་ཅིག་ད་གོ་ཡག་ཡོད་རེད། བྱས་ན་ད་སྐབས་འདིར་ཨེ་ནི་ཨོཾ་ཟེར་ཡག་དེ་གི་ཡི་གེ་ཨ་ཨོ་མ་གསུམ་ཡོད་པ་ཡིན་དུས་ཙང་ནས་དེ་ཨེ་ནི་རང་གི་ལུས་ངག་ཡིད་གསུམ་དེ་མཚོན་པར་བྱས། སེམས་ལྡན་གྱི་དག་མ་དག་གི་སེམས་ལྡན་གྱི་གང་དག་ཨེ་ནི་ལུས་ངག་ཡིད་གསུམ་པོ་དེ་བྱས། རགས་པའི་ལུས་ངག་ཡིད་གསུམ། ཕྲ་བའི་ལུས་ངག་ཡིད་གསུམ། ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་མཚོན་ཡག་བྱས། ད་དེ་འདྲའི་འབྲས་བུ་ཨོཾ་གྱིས་མཚོན་པའི་རགས་པ་ཕྲ་བ་ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་པོ་ཇི་སྲིད་ཉོན་མོངས་པའི་གཞན་དབང་དུ་གྱུར་པ་དེ་སྲིད་དུ་འཁོར་བ་བྱས། ཉོན་མོངས་སྤངས་ནས་ད་དུང་ཤེས་བྱའི་སྒྲིབ་པ་ལས་མ་གྲོལ་བ་བྱས་ནས་ཤེས་བྱའི་སྒྲིབ་པ་དང་བཅས་པའི་རིང་དེ་ལ་སེམས་ཅན་བྱས། དེ་འདྲའི་གི་ཕྲ་བའི་ལུས་ངག་ཡིད་གསུམ་གྱི་སྟེང་གི་དྲི་མ་བག་ཆགས་དང་བཅས་པ་གཏན་ནས་སྦྱངས་ནས། མདོར་ན་བདེན་འཛིན་བག་ཆགས་དང་བཅས་པ་གཉིས་སྣང་འཁྲུལ་པའི་བག་ཆགས་ཕྲ་ཞིང་ཕྲ་བ་ནས་གཏན་དུ་སྤངས་པའི་སྐབས་ལ་ཨེ་ནི་འབྲས་བུ་སངས་རྒྱས་ཀྱི་གསང་གསུམ་ཟེར་དེ་བྱས། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨོཾ་ཟེར་ལབ་དུས་ད་ལྟ་མ་དག་པའི་ལུས་ངག་ཡིད་གསུམ་དེ་ལ་བརྟེན་ནས་བཏགས་པའི་ད་ག་ད་ཅིག་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གང་ཡང་རུང་བའི་ཕ་གིའི་གནས་ནས་ཡོད་བསྡད་པའི་ད་བདག་སོགས་སེམས་ཅན་ཚོ་བྱས། ད་དེའི་སྟེང་གི་དྲི་མ་དེ་ བུར་བ་རེད་མ་གཏོགས་གཏན་དུ་གནས་པ་མིན་པ་ཡིན་དུས་ཙང་ནས། གློ་བུར་བའི་རང་བཞིན་དེ་ཤེས་པ་བྱས་ནས། ད་དེ་ཕར་དག་པའི་སྐུ་གསུམ་ལ་འགྱུར་ཡག་ཅིག་དེ་འགྱུར་ཡག་གི་ཐབས་ཤེས་དེ་ག་རེ་ཟེར་ལབ་ན། མ་ཎི་པདྨེ་ཟེར་གཉིས་པོ་དེ། མ་ཎི་ཟེར་ཡག་དེ་རིན་པོ་ཆེ་བྱས། རིན་པོ་ཆེ་གིས་ང་རང་ཚོའི་འདོད་དོན་ཨ་ནི་གཅིག་གི་བསམ་པའི་འདོད་དོན་པའི་སྒྲུབ་ཐུབ་ཡག་རུ་གཅིག་དང་རེ་བ་སྐོང་ཐུབ་ཡག་རུ་གཅིག་གི་དགོས་འདོད་ཀུན་འབྱུང་གི་ནོར་བུ་ཟེར་ཡག་རུ་འདི་བཤད་ཀྱི་འདུག་བ། ཟེར་ད་ནོར་བུ་ངོ་མ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེ་རེད། དངོས་གནས་དྲང་གནས་ཀྱི་རང་གཞན་འཕྲལ་ཡུན་རྣམ་པ་ཀུན་ཏུ་ཕན་པ་འབའ་ཞིག་ད་སྟེར་བར་བྱེད་པའི་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཡིད་བཞིན་ནོར་བུ་ངོ་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མ་ཎི་ཟེར་ཡ་དེ་གིས་བྱང་ཆུབ་ཀྱི་སེམས་མཚོན། པདྨེ་ཟེར་ཡ་དེ་ཤེས་རབ་མཚོན། ཤེས་རབ་ཀྱི་ནང་ནས་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་མཚོན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་གིས་མི་ཤིགས་པ། མི་ཤིགས་པ་ཟེར་ཡ་དེ་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཟུང་དུ་འབྲེལ་ནས། མདོར་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་ཀྱི་ལྟ་བ་སྒོམ་དུས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཡ་དེ་ཆགས་པ་རེད། དེ་ལྟ་བུའི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་དེ། ཐ་མལ་པའི་མ་དག་པའི་ལུས་ངག་ཡིད་གསུམ་གྱི་སྟེང་གི་དྲི་མ་བག་ཆགས་དང་བཅས་པ་སྦྱོང་ཡག་གི་གཉེན་པོ་མཐར་ཐུག་པ་དེ་དེ་ཡིན་པ་རེད། འོ་ད་དེ་དྲན་པ་བྱས་བྱས་ཨེ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བགྲང་གི་ཡིན་ན་ཡག་པོ་ཡོད་རེད། ད་ངས་ལ་དེ་མ་ཎི་ལུང་ཞིག་བཏོན་ནའི་འགྲིག་གི་འདུག་མ་ཎི་བཟླས་ལུང་ཅིག་ད་བྱས་ན། འོ་ད། སྐྱོན་གྱིས་མ་གོས་སྐུ་མདོག་གི། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཆེན་པོའི་རོལ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་མ་ཎི་རྗེས་ཟློས། ཞུ་དེ་ད་མ་ཎི་བཟླས་ལུང་དེ་འདྲ་ཞིག་བྱས། ད་བྱས་ན། མ་ཎི་ངས་ལ་བཏོན་ཡག་གོང་དེ། ང་ཚོ་མཉམ་དུ་ལབ་ཤོག་ཨ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་དེ་ནས་དེ་ཅིག་ལབ་ན་ཡག་པོ་འདུག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འོ་ད་མ་ཎི་བགྲང་བྱས་སྡོད་ཨ། གཉིད་མ་ཉལ་ཨ། ཁ་ཡང་མིག་ཡང་མ་ཕྱེ་ཨ། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཚར་བ་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚད་གཞི་བཟང་ངན་གྱི་ལོག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་5་པའི་ཚེས་29་ནས་བོད་ཟླ་6་པའི་ཚེས་4་བར་གཟའ་འཁོར་གཅིག་གི་རྩིས་ཁྲའི་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་དེའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་30། བོད་ཚེས་1་དང་བོད་ཚེས་4་ཡིན། གཞན་ཡང་བོད་ཚེས་2་ལ་ཆུ་ཚགས་འཁེལ་གྱི་ཡོད། བོད་ཚེས་30་ལ་མ་དངུལ་གསོ་སྦྱོང་གི་ཉིན་མོ་ཡིན། ཟླ་བ་དེའི་ཚེས་1་ནས་ཟླ་ནག་འཁེལ་གྱི་ཡོད་པས་ལས་དོན་གལ་ཆེ་ཁག་འཛེམ་པ་གནང་དགོས། གལ་སྲིད་ལས་དོན་ཁག་ངེས་པར་དུ་བྱ་དགོས་ཚེ་ཟླ་ནག་གི་བཅོས་ཐབས་སུ་ཇ་དར་དཀར་པོ་གཙང་མ་ཞིག་གནམ་ལ་འཕྱར་བ་དང་། མར་དཀར་པོའི་གསུར་གཏོང་ནས་ཕྱོགས་བཞིར་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་དང་ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། བདུན་ཕྲག་དེའི་ནང་གནམ་ལོ་ཕྱོགས་བཟང་ལྷོ་ནུབ་ཕྱོགས་སུ་འཁེལ་བའི་ལས་དོན་གལ་ཆེ་ཁག་དེ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། གཟའ་འཁོར་དེའི་ནང་བོད་ཚེས་1་བར་བུམ་སྟོང་ནུབ་ཕྱོགས་སུ་འཁེལ་བ་དང་བོད་ཚེས་2་ནས་བུམ་སྟོང་བྱང་ཕྱོགས་སུ་འཁེལ་གྱི་ཡོད་པས་དེ་ཕྱོགས་སུ་ཟིན་ནས་ལས་དོན་གལ་ཆེ་ཁག་འགོ་རྩོམ་མི་རུང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་གེ་བཏོན་ན་བུམ་སྟོང་གིས་ངེས་པར་ཞི་བར་བྱེད་ཀྱི་ཡོད། རྩིས་ཁྲའི་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།